ཁམས་ཡག་པོ་ཡོད་པའི་མི་ཞིག་ཆགས་དགོས་ན་ག་འདྲས་བྱེད་དགོས་རེད་ཟེར་ན། གཅིག་ནས། མི་གཞན་གྱིས་རང་ཉིད་ལ་ཡང་ལྟ་སྟངས་གང་འདྲ་འཛིན་གྱི་ཡོད་མེད་ཐད་ལ་ཡང་བསམ་བློ་མང་པོ་གཏོང་མི་རུང་། རྒྱུ་མཚན་ནི། འཚོ་བའི་ནང་ལ་ཡང་ཁྱེད་རང་ལ་ཡང་རྟག་པར་བལྟས་བྱས་བསྡད་མཁན་མང་པོ་དེ་ཙམ་མེད་པས་རེད། གཉིས་ནས། མི་གཞན་ལ་ཡང་རེ་བ་ཆེན་པོ་བཅོལ་རྒྱུ་ཡོད་མ་རེད། རེ་བ་ག་ཚོད་ཀྱིས་ཆེ་བ་བཅོལ་ན། དེ་ཚོད་ཀྱིས་བློ་ཕམ་ཆེ་བ་ཡོང་སྲིད་པ་དང་། མི་གཞན་ལ་ཡང་རེ་བ་ཆེན་པོ་དེ་ཙམ་མ་བཅོལ་བ་ཡིན་ན། གཅིག་བྱས་ན་དེ་ལས་ལྡོག་ནས་མི་དེས་ཁྱེད་རང་ལ་ཡང་ཕན་ཐོགས་སྲིད་པ་ཞིག་རེད། གསུམ་ནས། མི་གཞན་གྱི་མི་འདྲ་བའི་ཆ་དེ་དང་ལེན་བྱེད་དགོས་རེད། འཚོ་བའི་ནང་ལོགས་ལ་ཡང་ཡིན་གཅིག་རང་ཉིད་འགྲིག་པ་དང་གཞན་དག་ནོར་བ་ར་སྤྲོད་ཁུངས་སྐྱེལ་བྱེད་པའི་དགོས་པ་ཡོད་མ་རེད། བཞི་ནས། མི་གཞན་དང་བསྡུར་བ་གཏོང་རྒྱུ་ཡོད་མ་རེད། བསྡུར་བ་ག་ཚོད་ཀྱིས་མང་བ་བཏང་ན་དེ་ཚོད་ཀྱིས་སེམས་པ་མ་སྐྱིད་པ་ཆགས་སྲིད་ཀྱི་རེད། དེ་ལས་བློ་ཁ་རང་ཉིད་ལ་ཡང་ཕྱོགས་ན་ཡག་པོ་ཡོད་རེད། ལྔ་ནས། གནས་སྐབས་གང་རུང་གི་སྐབས་ལ་ཡང་སྔོན་ལ་ཡང་སེམས་རྣལ་ལ་ཡང་ཕབ་པ་བྱ་དགོས་རེད། དོན་དག་ཐུག་དུས་ཙམ་པ་སེམས་རྣལ་ལ་ཡང་ཕབ་ཐུབ་པ་ཡིན་ན། དཀའ་ངལ་ལས་རྣམ་པར་རྒྱལ་ཐུབ་ངེས་རེད། དྲུག་ནས། སེམས་ཁྲལ་དང་ཐེ་ཚོམ་གྱི་དབང་ལ་ཡང་གྱུར་བའི་སྐབས་ལ་ཡང་། བསམ་བློ་གང་བྱུང་མ་བཏང་བར་སྔོན་ལ་ཡང་མིག་མདུན་གྱི་དོན་དག་དེ་ཡག་པོ་བྱས་སྒྲུབ་དགོས་རེད། བདུན་ནས། དཀའ་གནད་དང་འཕྲད་པའི་སྐབས་ལ་ཡང་ཕྱིར་བཤོལ་མ་བྱས་པར་སྔོན་ལ་ཡང་ཚོད་ལྟའི་གོམ་གང་སྤོ་བ་དང་དཀའ་གནད་རེ་རེ་བྱས་སེལ་ཐབས་བྱ་དགོས་རེད། འགོ་འཛུགས་ཐུབ་པ་ཙམ་གྱིས་རང་ཉིད་ལེགས་གྲུབ་ཀྱི་ལམ་ལ་ཡང་ཞུགས་ཟིན་པ་རེད། བརྒྱད་ནས། མིན་ཞེས་བརྗོད་ཕོད་པ་བྱ་དགོས་རེད། དེ་ཡང་ཁྱེད་རང་ལ་ཡང་ལུགས་མཐུན་མ་ཡིན་པའི་རེ་བ་དང་ལེན་མི་བྱེད་པའི་དབང་ཆ་ཡོད་པས་རེད། དགུ་ནས། བསམ་བློ་རྒྱང་རིང་ཙམ་བཏང་དགོས་རེད། སྐར་མ་10་ཕྱིན་པའི་རྗེས་དང་ཟླ་བ་1་སོང་བའི་རྗེས། ལོ་10་འདས་པའི་རྗེས་ལ་ཡང་ཁྱེད་རང་ནས་དོན་དག་དེའི་ཆེད་ལ་ཡང་འདོད་ལས་མ་སྐྱིད་པ་བྱས་བཞུགས་སྲིད་མདོག་ཁ་མ་རེད། རེད་བ་ལ།